ཁམས་བཟང་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ད་དེ་རིང་ང་ཚོའི་སློབ་ཚན་འདི་སྔོན་འཇུག་ག་འདྲ་ཞིག་སྦྱར་དགོས་ཡོད་མེད་ཅིག་བྱས། ཨ་ནི་རྗེས་འཇུག་ག་འདྲ་ཞིག་དེའི་སྒང་ནས་རོ། ད་དང་པོ་དེ་ལ་ག་འདྲ་ཞིག་ལ་སྔོན་འཇུག་ཟེར་རམ་ཟེར་དེ་ང་ཚང་སྔོན་མ་ནས་ང་ཚོ་སློབ་ཚན་འགྲོ་ས་རེད། མིང་གཞིའི་ཡི་གེ་ག་འདྲ་ཞིག་ཡོད་དེ་གི་སྔོན་ལ་ཨ་ནི་འགྲོ་མཁན་གྱི་ཡི་གེ་དེ་ལ་ཡང་སྔོན་འཇུག་ལབ་དགོས་རེད་ཟེར་བ། མིང་གཞིའི་ཡི་གེ་སྔོན་དུ་འཇུག་པ་ལ་ཨ་ནི་སྔོན་འཇུག་ཅན་སྔོན་འཇུག་ཟེར་ཟེར་བ། ད་དཔེར་ན་གའོ་ཡ་ག་ཡ་རུ་ཟེར་རིགས་གའོ་ཡ་ག་ཡ་ག་འདུག་བ། ད་དང་པོ་དེ་ད་ག་ཡི་གེ་དང་པོ་ག་ཡིག་དེ་སྔོན་འཇུག་དང་དཀྱིལ་གྱི་ཡི་གེ་ཡ་ཡིག་མིང་གཞི་དང་མཐའ་མའི་ག་ཡིག་དེ་རྗེས་འཇུག་ཡིན་ཟེར་བ། ག་རེ་ལབ་ན་དང་པོ་ག་དང་པོ་དེ་སྔོན་འཇུག་རེད། སྔོན་དུ་འཇུག་དགོས་རེད། མིང་གཞི་གི་སྔོན་དུ། ཨོ་ག་དཀྱིལ་མ་ཡ་དཀྱིལ་མ་ཡ་དེ་དཀྱིལ་མ་རེད་འདུག་བ། དཀྱིལ་ལ་ཡི་གེ་ཡ་དེ་ཨ་ནི་མིང་གཞི་རེད། ཨ་ནི་མཐའ་མའི་ཡི་གེ་ག་དེ་ཨ་ནི་རྗེས་འཇུག་རེད་ཟེར། ད་དེ་མ་དབྱེ་བ་ཕྱེ་རོ། དང་པོ་ག་ཡིག་དེ་སྔོན་འཇུག་དང་དཀྱིལ་གྱི་ཡ་ཡིག་མིང་གཞི་དང་མཐའ་མའི་ག་ཡིག་རྗེས་འཇུག་ཡིན་ཟེར། ད་ལྟ་སྔོན་འཇུག་ལྔ་དེ་ག་འདྲས་ག་འདྲས་སྦྱར་དགོས་ཡོད་མེད་ཟེར། ད་དང་པོ་དེ་ལ་སྔོན་འཇུག་ལྔ་ག་རེ་ག་རེ་རེད་ན་ག་ད་བ་མ་འ་དེ་ལྔ་དེ་རེད་བ། ད་དང་པོ་ག་དེ་ལ་ཨ་ནི་ང་ཚོ་ཡ་དང་ཡ་ག་ཟེར་ཡ་ག་ཡག་ཟེར་བ། ད་དེ་ལ་ཡ་ང་ཚོ་སྔོན་འཇུག་སྦྱར་བས་ན་ང་ཚོ་རེད། ག་གའོ་ཡ་ག་ཡག་རེད་བ། ད་ནང་བཞིན་གྱི་དེ་ང་ས་ངས་ལ་སྔོན་འཇུག་སྦྱར་བས་ན། ག་ང་ས་གངས་རེད་བ། ཨ་ནི་ཡ་དང་ས་གཉིས་ལ་སྦྱར་བས་ན་གའོ་ཡ་ས་ཡས་རེད་བ། ད་ནང་བཞིན་གྱི་ག་དེ་འདི་བ་བྱེད་རེད་བ། ད་འདི་བྱེད་ལ་ཡ་ད་རེད་བ། ད་ད་སྔོན་འཇུག་ད་ལ་ཨ་ནི་ད་སྔོན་འཇུག་ད་སྦྱར་དགོས་ད། ག་འ་ལ་སྔོན་འཇུག་སྦྱར་བས་ན་དའོ་ག་འ་གའ། མ་དང་འ་ལ་སྔོན་འཇུག་སྦྱར་བས་ན། དའོ་མ་འ་མའ། ད་སྦྱར་བས་ན་དའོ་བ་ར་བར་རོ། ག་ད་ཨ་ནི་བ། བ་དེ་ལ་ཡ་ཨ་ནི་ཕ་ཡ་བཏགས་ཕྱ་ཞབས་ཀྱུ་ཕྱུ་ག་ས་ཕྱུགས་ཟེར་བ། ཨ་ནི་འདི་ལ་སྔོན་འཇུག་བ་སྦྱར་བས་ན་བ་ཕྱུགས་ཟེར་བ། བ་ཕ་ཡ་བཏགས་ཕྱ་ཞབས་ཀྱུ་ཕྱུ་ག་ས་ཕྱུགས་བ་ཕྱུགས་རོ། ཨ་ནི་ད་འགྲེང་བུ་དེ་ན་དེན་ལ་སྔོན་འཇུག་སྦྱར་བས་ན་བའོ་ད་འགྲེང་བུ་དེ་ན་དེན་རོ། ཨ་ནི་ད་འགྲེང་བུ་དེ་ལ་ཨ་ནི་སྔོན་འཇུག་བ་སྦྱར་བས་ན། བའོ་ད་འགྲེང་བུ་དེ་འདུག་ཟེར་བ། ད་བ་མ་རེད་བ། མ་གི་ཐ་དང་འ་གཉིས་ཀྱི་སྔོན་འཇུག་མ་སྦྱར་བས་ན་མའོ་ཐ་མཐའ། ཇ་དང་ལ་ལ་སྔོན་འཇུག་མ་སྦྱར་བས་ན་མའོ་ཇ་ལ་མཇལ། ཨ་ནི་ག་དང་ལ་གཉིས་ལ་སྔོན་འཇུག་མ་སྦྱར་ན་མའོ་ག་ལ་མགལ་རེད་བ། ད་ནང་བཞིན་གྱི་འ་ལ་ཇ་དང་ལ་གི་སྔོན་ལ་སྔོན་འཇུག་འ་སྦྱར་བས་ན་འའོ་ཇ་ལ་འཇལ། བུ་ལོན་འཇལ་བ་ལས་དེ་ལ་འའོ་ཇ་ལ་འཇལ། ཨ་ནི་ག་དང་ལ་གཉིས་སྦྱར་བས་ན་འའོ་ག་ལ་འགལ། འགལ་ཟླ་རེད་བ། མི་མཐུན་པ་ཆ་དེ་འགལ་ཟླ་རེད་བ། ཨ་ནི་ཕ་ར་ཕར་ལ་ཨ་ནི་སྔོན་འཇུག་འ་སྦྱར་བས་ན་འའོ་ཕ་ར་འཕར་འདུག་ཟེར་རོ། ད་སྔོན་འཇུག་འགྲོ་སྟངས་འདུག་ཟེར་རོ། ད་དེ་ག་འདྲ་ཞིག་ལ་ཡ་རྗེས་འཇུག་ལབ་དགོས་རེད་ཟེར་རོ། ད་སྔོན་འཇུག་གཅིག་པ་གཅིག་རྐྱང་རེད། མིང་གཞིའི་ཡི་གེ་སྔོན་དུ་འཇུག་པ་ན་སྔོན་འཇུག་མིང་གཞིའི་ཡི་གེ་རྗེས་སུ་འཇུག་པ་ལ་རྗེས་འཇུག་རོ། དཔེར་ན་འདྲ་བྱས་ན། གཡག་ལྟ་བུ་ལ་ཆ་བཞག་པ་ན་གའོ་ཡ་ག་གཡག་ཟེར་བ། གཡག་དེ་ན་ཨ་ནི་གཅིག་པ་གཅིག་རྐྱང་རེད། ག་ཡིག་དེ་སྔོན་འཇུག་བྱས། ག་དང་པོ་དེ། དཀྱིལ་གྱི་ཡ་དེ་མིང་གཞི་བྱས། ཨ་ནི་མཐའ་མའི་ག་དེ་རྗེས་འཇུག་བྱས་རོ། འདི་འགྲོ་སྟངས་གཅིག་པ་གཅིག་རྐྱང་བྱས། ད་རྗེས་འཇུག་ལ་ཡི་གེ་10་ཡོད་རེད་བ། ག་ང་ད་ན་བ་མ་འ་ར་ལ་ས། ད་དང་པོ་ག་དང་སྦྱར་གྱིན་ད། ད་ད་གིན་སྔོན་ལ་ང་ཚོ་ཡི་གེ་སྔོན་འཇུག་ག་ག་སྦྱར་ཡིན་པ། ད་ད་ལྟ་རྗེས་འཇུག་ག་སྦྱར་ཡོད། གའོ་ཡ་ག་གཡག་རེད་བ། ཨ་ནི་མ་གིའོ་མི་ག་མིག་ཨ་ནི་ན་ག་ནག་ནག་པོ་རེད་བ། ད་ནང་བཞིན་གྱི་ད་ལ། ག་ང་ང་ལ། ཆ་ང་ཆང་། ར་ང་རང་། ས་ང་སང་རེད་བ། ད་ལ་འགྲོ་བྱས་ན། ད་ད་དེ། ན་ད་ནད། ག་ད་གད། ག་ཆ་ཉ་གད་པ་ལ་རེད་བ། ད་ད་ག་ནང་བཞིན་ན་ལ་སྦྱར་བས་ན། ཨ་ནི་དེ། ཡ་ན་ཡན། གང་ལ་ལ་རེད་བ། ངའི་འཛིན་གྲྭ་དྲུག་པའི་ཡན། བདུན་པའི་ཡན་ལ་དོ་དེ་ཡན། འོ་ད། མ་གིའོ་མི་ན་མིན། ད་ནང་བཞིན་གྱི་ཕ་ཡ་བཏགས་ཕྱ་གི་གུ་ཕྱི་ན་ཕྱིན། དེ་མའོ་གྱ་གི་གུ་ཆ་ཚང་ག་རེ་རྗེས་འཇུག་རེད་ད། སྦྱར་སྟངས་དེ་འདི་འདྲ་ཞིག་རེད། ད་བ་རུ་བྱས་ན། ཨ་ནི་སྔོན་འཇུག་འདི་སྦྱར་གྱི་འདུག་བ། བ་བ་བབ། ནག་པོ་དེ་མིང་གཞི་རེད། ཨ་ནི་དམར་པོ་དེ་རྗེས་འཇུག་རེད། ད་ནང་བཞིན་གྱི་ཆ་མིང་གཞི་རེད་བ། མིང་གཞི་ཆ་ཡི་རྗེས་ལ་སྔོན་འཇུག་བ། ཆ་བ་ཆབ། ད་ནང་བཞིན་གྱི་མིང་གཞི་ས་ཡི་རྗེས་ལ་རྗེས་འཇུག་གི་བ། ས་བ་སབ། ད་ནང་བཞིན་གྱི་མིང་གཞི་ལ་ལ་རྗེས་འཇུག་གི་མ་སྦྱར་བ་ན་ལ་མ་ལམ། ད་ནང་བཞིན་གྱི་མིང་གཞི་ཆ་ལ་རྗེས་འཇུག་གི་མ་སྦྱར་བ་ན་ཆ་མ་ཆམ། ཆམ་པ་ཆམ་པ་བརྒྱབ་པ་དོན་དག་དེ་རེད་བ། ཆམ། ཨ་ནི་ར་མ་རམ། ཡིན་ན་མེད་ན་ལ་ཡི་ཞུ་རེད་བ། འོ་དེ་ར་མ་རམ། ད་ནང་བཞིན་གྱི་རྗེས་འཇུག་འ་ལ། ད་འ་ལ་ཨ་ནི་སྔོན་འཇུག་མ། འདི་མ་དེ་སྔོན་འཇུག་བྱས། ཐ་དེ་མིང་གཞི་བྱས། ཨ་ནི་འ་དེ་རྗེས་འཇུག་བྱས་རེད་བ། མའོ་ཐ་མཐའ། དཔེར་ན་འའོ་ཇ་འཇ་ལབ་ན་གནམ་གྱི་འཇ་ལབ་རེད་བ། འའོ་ཇ་འཇ་ལབ་བྱས་ན་འ་དེ་ཨ་ནི་སྔོན་འཇུག་རེད། དཀྱིལ་གྱི་ཇ་དེ་མིང་གཞི་རེད། མཐའ་མའི་འ་དེ་རྗེས་འཇུག་རེད་བ། ད་ནང་བཞིན་གྱི་ག་དང་གེ་ལབ་བྱས་ན། སྔོན་འཇུག་ག་ལ་མིང་གཞི་ད། མིང་གཞི་ཡི་གེ་རྗེས་ལ་འཇུག་པ་ན་རྗེས་འཇུག་འ་ལ། གའོ་ད་མདའ། འདུག་ལ་ཡི་སུ་ད། ད་ནང་བཞིན་གྱི་ར། ཡ། ཡ་ན་ཡན། འདུག་ཟེར་ད། གའོ་ཡ་ས་ཡེ། ཞ་རིང་མོ་ཞེ་ས་ཞེས། ལ་ས་ལེ། འོ་དེ་མ་ནི། ཨ་ནི་ད་ད་ཁྱེད་རང་ཚོ་ད་དེ་རྗེས་འཇུག་འདི་འདུག་འདི། ད་བྱས་ན་རྗེས་འཇུག་སྦྱར་སྟངས་དང་སྔོན་འཇུག་སྦྱར་སྟངས་དང་ཡང་འཇུག་སྦྱར་སྟངས་འདི་ཚང་མ་ག་ཅིག་དགོས་རེད་ཟེར་ན། རྣམ་པ་ཚོ་གིས་ཡང་བསྐྱར་སྦྱོང་བརྡར་ཡག་པོ་སྤྲད་དགོས་རེད། ད་འདི་སྦྱོང་བརྡར་སྤྲད་ཚར་བའི་རྗེས་ལ་ཨ་ནི། སྔོན་འཇུག་ག་འདྲ་ཅིག་རེད་ཤག་རྗེས་འཇུག་ལབ་ན་ག་འདྲ་ཅིག་ལབ་ཀྱི་འདུག་མིང་གཞི་ཡི་གེ་རྗེས་ལ་འགྲོ་གི་ཡོད་ན་ག་རེ། རྗེས་འཇུག་མིང་གཞི་ཡི་གེ་གི་སྔོན་ལ་འགྲོ་གི་ཡོད་ན་སྔོན་འཇུག་ད་སྔོན་འཇུག་དང་རྗེས་འཇུག་ག་བ་ལ་མ་རེད། འདི་ལ་ཨ་ནི་མིང་གཞི་ལབ་ཀྱི་རེད་བ། འོ་འདི་རེད། བྱས་ཙང་མིང་གཞི་ལབ་ཙམ་པ་ལ་སྔོན་འཇུག་ལ་འགྲོ་གི་མ་རེད། རྗེས་འཇུག་ལ་འགྲོ་གི་མ་རེད། མཁྱེན་སོང་། འོ་ལགས་སོ། ཨ་ནི་ཐུགས་རྗེ་གནང་། ད་ག་རང་ཡིན།